དྲ་བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། རྒྱ་གར་ནང་ལ་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་གོང་འཕེལ་ཡོང་རྒྱུར་བོད་མིའི་མཉམ་འབྲེལ་ཁག་གིས་ལས་དོན་གལ་ཆེན་པོ་ཅིག་སྒྲུབ་མུས་ཡིན་པ་དང་། མཉམ་འབྲེལ་ཁག་གི་གནས་སྟངས་ཚགས་ཚུད་པོ་བྱུང་བ་ཡིན་ན་བོད་མིའི་གཞིས་ཆགས་ཁག་གི་གནས་སྟངས་ཡང་བཟང་པོ་ཡོང་རྒྱུའི་རེ་བཞིན་ཡོད་རེད། ད་རིང་གི་ང་ཚོའི་སྐུ་མགྲོན་དེ་རྒྱ་གར་སྦེང་ལོར་གྲོང་ཁྱེར་ནང་ལ་གནས་འཁོད་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་ཡིན། ད་ཁོང་ཡིན་པ་ཡིན་ན་ཕྱི་ལོ་2010འི་ལོར་བོད་མིའི་མཉམ་འབྲེལ་ཁག་15ཡོངས་ཀྱི་སྤྱི་ཁྱབ་འགན་འཛིན་ལ་བསྐོ་འདེམས་བྱུང་བ་ནས་ད་ད་ལྟ་བར་དུ་ཁོང་གི་གོ་སྒྲིག་འོག་སྤྱི་མཐུན་མཉམ་འབྲེལ་གྱི་གསར་གཏོད་རང་བཞིན་གྱི་ལས་གཞི་གསར་བ་མང་པོ་ཅིག་འགོ་བརྩམས་ཐུབ་ཡོད་རེད། བཀྲ་ཤིས་དབང་འདུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། རྒྱ་གར་ནང་ལ་ཡོད་པའི་གཞིས་ཆགས་ཁག་སྲ་བརྟན་ཡོང་ཡས་དང་། ཨ་ནི་གཞིས་ཆགས་དེ་ཚོའི་ནང་ལ་གནས་སྡོད་བྱེད་མཁན་བོད་མི་ཚོའི་འཚོ་རྟེན་གྱི་གནས་སྟངས་དེ་ཚོ་ཅིག་ཡག་པོ་ཡོང་ཡས་ཆེད་དུ་མཉམ་འབྲེལ་ཁག་ད་རྒྱ་གར་ནང་ལ་ཡོད་པའི་མཉམ་འབྲེལ་ཁག་གལ་ཆེན་པོ་ཡིན་པ་དེ་ཅིག་འགྲེལ་བཤད་སྐྱོན་མཁན་མང་པོ་ཡོད་རེད། ཡིན་པ་ཡིན་ནའི་གལ་ཆེན་པོ་ཡིན་པ་དང་ཡིན་ལུགས་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་མེད་དེ་གསུང་མཁན་ཉུང་ཤས་ཅིག་རེད་ཤག་སོང་ཙང་དང་པོ་འདི་ཅིག་གསུངས་གནང་དང་། ད་མཉམ་འབྲེལ་ཁག་བཙན་བྱོལ་ནང་ལ་ཡོད་པའི་ལྷག་པར་དུ་གཞིས་ཆགས་ཁག་ནང་ལོགས་ལ་གནས་སྡོད་བྱེད་མཁན་བོད་མི་ཚོའི་ཆེད་དུ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད། གལ་ཆེན་པོ་ག་འདྲ་བྱས་ནས་ཆགས་ཀྱི་ཡོད་མེད་དེ་མཉམ་འབྲེལ་ཁག་གི་ལས་གཞི་ཁ་ཤས་དཔེ་མཚོན་ལ་བཀོད་ནས་འགྲེལ་བརྗོད་གནང་དང་། ཐོག་མར་དེ་གཟིགས་མོ་བ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རེད། ད་ལྟ་མཉམ་འབྲེལ་འདི་ཐོག་མར་ང་ཚོ་རྒྱ་གར་སྐྱབས་བཅོལ་ལ་ཡ་ཕེབས་ནས་བྱས་ནས་ཨ་ནི་གཞིས་ཆགས་ཁག་བཙུགས་ཡོད་རེད། གཞིས་ཆགས་ཁག་བཙུགས་ཡས་དེ་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་རེད། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཨ་ནི་ཅིག་ལས་གཞི་རྒྱ་ཆེན་པོ་ཅིག་ཡོང་ཐབས་ཀྱི་ཆེད་དུ་བཙུགས་ནས་གཞིས་ཆགས་ཁག་བཙུགས་ཡོད་རེད། གཞིས་ཆགས་ཁག་ནང་ལ་ཡ་ཨ་ནི་བཙུགས་དུས་སྒང་ལ་སྐབས་དེ་དུས་དཀའ་ངལ་ཆེན་པོ་བྱུང་ཡོད་རེད། དེ་ཡིན་ནའི་ཨ་ནི་གཞིས་མི་ཚོས་ཀྱི་དེ་ལ་ཅིག་རོགས་སྐྱོར་བྱེད་མཁན་གྱི་ད་ཤུགས་ཆེ་དེ་ཞིང་པ་ཆགས་བསྡད་ཡོད་རེད། སྐབས་དེ་དུས་རྒྱ་གར་གཞུང་གིས་ནི་ཞིང་ས་མང་པོ་ཅིག་ས་ཆ་འདུག་སྤྲད་ནས། ཨ་ནི་འདི་བྱེད་དུས་སྒང་འདི་ཚོ་རོགས་སྐྱོར་བྱེད་དུས་ཨ་ནི་རྒྱ་གར་མངའ་སྡེ་གཞུང་གི་ཁྲིམས་མཐུན་ཨ་ནི་མཉམ་འབྲེལ་དེབ་སྐྱེལ་བྱས་ཡོད་རེད། གཞིས་ཆགས་ཁག་15འི་ནང་ལ་ཡ། ཆེ་ཁག་15འི་ནང་ལ་ཡ། ཨ་ནི་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་ཁྱབ་ཁོངས་ཨ་ནི་མཉམ་འབྲེལ་15འི་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཚོགས་མི་24000ལྷག་ཞིག་ཡོད། ཨ་ནི་འདི་ཡི་གི་དུས་གཅིག་ནང་མི་དང་ཨ་ནི་གཉེན་ཉེ་འབྲེལ་ཚང་མ་བརྩིས་པ་ཡིན་ན་རྒྱ་གར་ནང་ལ་ཡ་650000ཙམ་འདུག་བརྩི་གི་ཡོད་ཞུ་ཡ་ཡིན། ད་འདི་གལ་ཆེན་པོ་ཞིག་ག་རེ་བརྩི་དགོས་ཟེར་ན། ད་གཞིས་ཆགས་ཁག་ཡིན་པ་ཡིན་ན་ཕལ་ཆེར་ད་སོ་ནམ་འདེབས་ལས་ཀྱི་ལས་གཞི་བརྩམས་བསྡད་ཡོད་རེད། སོ་ནམ་འདེབས་ལས་ཀྱི་ལས་གཞི་ལས་ཨ་ནི་ང་ཚོའི་མཉམ་འབྲེལ་ཚོས་ཀྱི་ཞིང་བུན། Agriculture Loan ལབ་རེད་བ། ཨ་ནི་ཞིང་བུན་ཅིག་སྐྱེད་མེད་དང་ཨ་ནི་སྐྱེད་ཆུང་བུན་གཡར་རེད། ཨ་ནི་འདི་ནང་བཞིན་གྱི་སོན་དང་ལུད། ཊེག་ཊར། ཨ་ནི་འདི་ནང་བཞིན་གྱི་ཨ་ནི་སྟོན་འབྲས་མཁོ་སྒྲུབ་བྱེད་ཡ་གི་ཨ་ནི་ཅིག་ཊེ་རེ་ཌིང་། སྟོན་འབྲས་ང་ཚོ་ཚུར་ཉོས་བྱས་ནས་ཨ་ནི་ཅིག་འདི་བཙོང་ཡ་རེད། འདི་ནང་བཞིན་གྱི་ཌེ་རི་ཕར་མིང་རེད། ཨ་ནི་ལྷག་པར་དུ་ང་ཚོ་མཉམ་འབྲེལ་ཚོ་དེབ་སྐྱེལ་ཡིན་པ་སོང་ཙང་ཨ་ནི་ཅིག་མངའ་སྡེ་གཞུང་ནས་ཨ་ནི་སྟོན་ཉེས་གུན་གསབ་དང་ཉེན་སྲུང་། ཨ་ནི་སྐྱེད་ཆུང་། འདི་འདྲས་ཀྱི་ཨ་ནི་མཐུན་རྐྱེན་མང་པོ་རག་འདུག་འདི་ཚོ་ལ་ང་ཚོ་རོགས་སྐྱོར་བྱེད་དགོས་རེད། འདི་ནང་བཞིན་ཨ་ནི་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་ཅིག་གི་གདན་གྱི་གྲུབ་མཐའ་བཙུགས་ཡས་རེད། འདི་ནང་བཞིན་སྤོས་ཀྱི་བཟོ་གྲྭ་བཙུགས་ཡས་རེད། ཐུག་པ་གི་བཟོ་གྲྭ་བཙུགས་ཡས་རེད། འདི་ནང་བཞིན་ཤེས་ཡོན་གྱི་ཐོག་ཡིན་པ་ཡིན་ན་ང་ཚོ་བུ་གསོ་ཁང་བཙུགས་ཀྱི་ཡོད་རེད། སློབ་གྲྭ་གི་བྷས་ཡོད་རེད། ད་ལྟ་འགྲུལ་སྐྱོད་ཁ་ཤས། ཨ་ནི་དེ་ནས་ང་ཚོ་མཉམ་འབྲེལ་སློབ་ཡོན་ཡོད་རེད། འདི་ནང་བཞིན་གྱི་ཀོ་ཆིང་ཨ་ནི་ཅིག་གི་སྦྱོང་བརྡར་དེ་འདྲས་ང་ཚོས་གོ་སྒྲིག་ཞུ་གི་ཡོད། འདི་ནང་བཞིན་ང་ཚོ་གཞིས་ཆགས་ཁག་ད་སྲ་བརྟན་ཡོང་ཡ་ཆེད་དུ་ཞིང་པ་ཙམ་མ་ཡིན་པ་ཨ་ནི་ཚོང་པ་ཚོ་ལ་ཡ་ཨ་ནི་རོགས་སྐྱོར་ག་རེ་བྱེད་དགོས་ཟེར་ན། ང་ཚོའི་གཞིས་ཆགས་ཁག་ལ་ཡ་ཅིག་ད་ལྟ་ཁྲོམ་ར་དེ་འདྲ་བཙུགས་ནས་ཤོ་པིང་ཀོམ་པི་ལེག་སི་རེད། འདི་ནང་བཞིན་གྱི་ཨ་ནི་ཅིག་གི་ཚོང་པ་ཚོ་ལ་ཡང་ཅིག་བུ་ལོན་གཡར་ཡ་རེད། འདི་ནང་བཞིན་གྱི་ཆེ་མཐོང་གི་ང་ཚོ་ཡང་ཨེ་ཝར་ཌི་གཟེངས་རྟགས་ཕུལ་ཡ་རེད། འདི་ནང་བཞིན་གྱི་འཕྲོད་བསྟེན་ཐོག་ཡིན་པ་ཡིན་ན་ཨ་ནི་ཆུ་གཙང་ཆུ་གཙང་ཆུ་གི་དེ་འདྲ་པིའུ་རི་ཕའིཌ་ཝ་ཊར་དེ་འདྲས་ཀྱི་ལས་གཞི་རེད། འདི་དང་འབྲེལ་བའི་ད་གཞིས་ཆགས་ཀྱི་གཞིས་མི་ལ་ཡ་དགོས་མཁོ་ཅན་གྱི་ད་ཅིག་རྩམ་འཐག་རེད། དེ་ནང་བཞིན་གྱི་ད་ལྟ་ཝེ་སི་ཊརན་ཡུ་ནི་ཡན་དངུལ། ལགས་སོ། ཕྱི་རྒྱལ་དངུལ་བརྗེ་ལེན་ཁ་ཅིག་རེད། ཨིན་ཊར་ནེཊ་ཀེ་ཧྥེ་རེད། ཟ་ཁང་རེད། མགྲོན་ཁང་རེད། ཨ་ནི་ཅིག་ཀེ་བལ་ཊི་ཝི། ད་ལྟ་ང་ཚོའི་གཟུགས་མཐོང་རླུང་འཕྲིན་གྱི་དེ་འདྲས་ཀྱི་ནི་མཐུན་འགྱུར་རེད། དེ་ནང་བཞིན་གྱི་ནི་ཅིག་ཊེ་ལར་རིང་། དེ་འཚེམ་བཟོ་ཁང་རེད། དེ་ནང་བཞིན་སི་མེན་བྷི་ལོག་དང་སི་མེན་གྱི་བཟོ་བའི་ལས་ཀ་རེད། མེ་ཊལ་ཝརཀ་དང་ལྕགས་བཟོ་གི་ལས་ཀ་རེད། དེ་འདྲས་ད་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཞིག་ང་ཚོས་བཙུགས་བསྡད་ཀྱི་ཡོད་རེད། དེ་ཚོ། 2012ལོ་དང་2013ལོའི་ནང་ལོགས་ལ། བཙན་བྱོལ་རྒྱ་གར་ནང་ལ་ཡོད་པའི་ཅིག་གི་མཉམ་འབྲེལ་ཁག་ཡོངས་ལ་ཁེ་བཟང་བྱུང་བའི་གནས་ཚུལ་ཅིག་བྱུང་སོང་། ད་དེ་གནས་ཚུལ་དེ་ཆེན་པོ་ཡིན་ས་རེད། ཆེན་པོ་ཡིན་དགོས་པའི་རྒྱུ་མཚན་དེ། འདས་པའི་ལོ་50རིང་ལ་ཅིག་གི་མཉམ་འབྲེལ་ཁག་སྤྱི་ཡོངས་ལ་མཉམ་འབྲེལ་ཁག་15ཡོངས་ལ་ཁེ་བཟང་བྱུང་བ་ཐེངས་མ་དང་པོ་དེ་ཆགས་ཀྱི་འདུག་ད་འདི་གལ་ཆེན་པོ་ཧ་ཅང་ཆགས་ཀྱི་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད། ཐོག་མར་བཙུགས་དུས་སྒང་སྐྱབས་མགོན་རིན་པོ་ཆེ་གི་དམིགས་ཡུལ་ཆེན་པོ་ཞིག་ཐོག་ནས་ནི་སྐབས་དེ་དུས་འདུག་སེ་གཞིས་ཆགས་ནང་མཉམ་འབྲེལ་བཙུགས་ཡོད་རེད། མ་འོངས་པར་གཞིས་ཆགས་སྲ་བརྟན་གྱི་ཆེད་དུ། དེ་ནང་བཞིན་གྱི་ད་ལྟ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་སྐབས་12སྐབས་ལ་ཨ་ནི་མཉམ་འབྲེལ་ཚོ་ད་རང་སྐྱོང་སྡེ་ཚན་སུ་བསྒྱུར་ནས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་ཅིག་དེབ་སྐྱེལ་བྱས་རྗེས་འདིའི་གི་ཨ་ནི་ལྟ་རྟོག་བྱེད་ཡས་ཀྱི་ཨ་ནི་ལས་གཞི་ཅིག་དང་ཨ་ནི་སྲིད་ཇུས་ཅིག་འདུག་སྟེང་ནས་འདི་ཞིག་དེ་ནས་ཨ་ནི་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་ནི་ད་ལྟ་ལྟ་གྲུབ་གསུམ་གྱི་ནང་ནས་གཅིག་སྒྲིལ་དང་རང་ཁ་རང་ཐོན། རང་གསོ། ཨ་ནི་ གསར་གཏོད་ཀྱི་རྣམ་པ་འདི་ཚོའི་གི་ཨ་ནི་གཞིར་བཞག་ནས་ང་ཚོས་ལས་གཞི་བརྩམ་གྱི་ཡོད། མཉམ་འབྲེལ་ཚོ་ཁེ་བཟང་ཡོང་དགོས་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་ཟེར་ན། མཉམ་འབྲེལ་ནང་ལ་ཁེ་བཟང་བཟོས་པ་ཡིན་ན། དང་པོ་འདི་ང་ཚོས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་སྔོན་རྩིས་ལ་ཡ་ཨ་ནི་ང་ཚོས་15%ཕུལ་བསྡད་ཀྱི་ཡོད་རེད། འདིའི་ཐོག་ནས་ཨ་ནི་མཉམ་འབྲེལ་ལ་ཡ་ཁེ་བཟང་ག་ཚོད་བྱུང་བ་ཡིན་ན། འདི་གི་15%ཅིག་ཡར་ཕུལ་ནས་འདི་གི་ཨ་ནི་འདི་ག་དེ་ག་ལ་ག་ཙམ་ཐུབ་ཕན་གསོས་ཡོད། འདི་ནང་བཞིན་གྱི་མཉམ་འབྲེལ་གྱོང་གུན་འགྲོ་བ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་2001ལོ། 2001 2 3 4 འདི་ཚོའི་ནང་འདུ་བ་ཡིན་པ་ཡིན་ན། མཉམ་འབྲེལ་15ནང་ནས་མཉམ་འབྲེལ་བདུན་བརྒྱད་དགུ་ 10 སྐབས་རེ་མཉམ་འབྲེལ་15ནང་གྱོང་གུན་ལ་འགྲོ་བསྡད་ཀྱི་ཡོད་རེད། སྐབས་རེ་མཉམ་འབྲེལ་15ལ་ཡ་སྡོམ་བརྒྱབ་ཡོང་དུས་སྒང་ལ་ཡ་ལོ་རེ་ལ་འབུམ་60། ཨ་ནི་སྐབས་རེ་སྒོར་འབུམ་30 40 དེ་འདྲས་ཀྱི་གྱོང་གུན་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཟླ་ཉིན་ལོར་མཚོན་པ་ཡིན་ན། ང་ཚོ་མཉམ་འབྲེལ་ཁག་15འི་ནང་ལ་གཞེས་ནིང་ལོ་ལ་ཡ་2011 12ཡིན་པ་ཡིན་ན་འབུམ་200ཙམ་ཞིག་ཁེ་བཟང་བཟོས་ཡོད་རེད། འདི་གིས་ཨ་ནི་མཉམ་འབྲེལ་ཁག་ནང་ལས་གཞི་གསར་གཏོད་བྱེད་ཡ་རེད། འདི་ནང་བཞིན་གྱི་ཨ་ནི་ཅིག་གཞིས་ཆགས་སྲ་བརྟན་གྱི་ཆེད་དུ་ཨ་ནི་མཐུན་རྐྱེན་མང་པོ་བསྐྲུན་ཐུབ་ཀྱི་ཡོད་རེད། འདི་ནང་བཞིན་རང་ཁ་རང་གསོ་གི་ད་མཉམ་འབྲེལ་ཚོ་ཡིན་པ་ན་ལུགས་བཟང་མཉམ་འབྲེལ་འགྲོ་བ་ཡིན་ན་སྒོར་མོ་འབུམ་70གི་ཚོགས་ཁང་བརྒྱབ་ཡོད་རེད། འདི་ནང་ལ་ཡང་ཕྱི་རྒྱལ་རོགས་ཚོགས་སྒོར་མོ་གཅིག་ཀྱང་མེད་པའི་གི་མཉམ་འབྲེལ་རང་ནས་མཐུན་འགྱུར་བཏོན་འདུག་ཟེར་ནས་ཨ་ནི་བརྒྱབ་ཐུབ་པ་བྱུང་བ་རེད། གང་ལྟར་གང་ཅི་ད་མ་འོངས་པ་ལ་ཡང་ང་ཚོའི་གཞིས་ཆགས་སྲ་བརྟན་ཙམ་མ་ཡིན་པའི་གི་རང་ཁ་རང་གསོ་ཐུབ་ཐབས་ཀྱི་ལས་གཞི་འདི་མཉམ་འབྲེལ་འདུག་ཟེར་ནས་ཨ་ནི་ད་ལྟའི་ཆ་ལ་ཁེ་བཟང་བཟོས་ཀྱི་འདུག་ཟེར་ནས་ཨ་ནི་བརྩམས་ཐུབ་ཀྱི་ཡོད་ཞུ་ཡ་ཡིན། ལགས་ལགས་སེ། བཀྲ་ཤིས་དབང་འདུས་ལགས། ཡང་ཅིག་མཉམ་འབྲེལ་ཁག་གི་དམིགས་ཡུལ་ད་ཅིག་མང་པོ་ཅིག་ཡོད་ཀྱི་རེད། འདི་ཚོ་ནང་ནས་གལ་ཆེ་ཤོས་གཅིག་དེ་གཞིས་ཆགས་ཁག་སྲ་བརྟན་ཡོང་ཡས། དེ་ག་ནང་བཞིན་གཞིས་ཆགས་ནང་ལ་གནས་སྡོད་བྱེད་མཁན་བོད་མི་ཚོའི་གནས་སྟངས་དེ་ཚོ་ཅིག་ཡག་པོ་ཡོང་ཐུབ་པའི་གི་དམིགས་ཡུལ་ཅིག་ཡོད་རེད། དེ་ག་ནང་བཞིན་ད་ལྟ་གོང་ལ་གསུངས་པ་ནང་བཞིན་ཁེ་བཟང་དགོས་ཡས་དེ་གལ་ཆེན་པོ་རེད་གསུངས་སོང་། ད་གལ་ཏེ་དམིགས་ཡུལ་འདི་གཉིས་བར་ལ་ཅིག་འགལ་ཟླ་བྱུང་ན་འགལ་བ་བྱུང་ན། ད་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ལས་གཞི་བྱེ་བྲག་པ་ཅིག་ལ་ཁེ་བཟང་ཡག་པོ་ཡོང་གི་ཡོད་ན་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཐུབ་ཀྱི་མེད་པ། ད་གལ་ཏེ་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཐུབ་ཀྱི་མེད་པ་ཡིན་ན་ཁེ་བཟང་ཡག་པོ་ཡོང་གི་ཡོད་ན། ཁྱོད་རང་གིས་ག་འདི་གལ་ཆེ་བ་བརྩི་གི་རེད་པས། སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡས་དེ་ཁེ་བཟང་མེད་པ་ཡིན་ན་སྤྱི་ཚོགས་ཀྱི་བདེ་དོན་ཞེ་དྲག་སྒྲུབ་ཐུབ་མ་རེད་བསམ་གྱི་འདུག་ཁེ་བཟང་བཟོས་པའི་ཐོག་ནས་ནི་དངུལ་དེ་གི་མར་སྤྱི་ཚོགས་ལ་ཡ་ད་ཅིག་དགོས་མཁོ་རིགས་བསྐྲུན་ཡས་ཡོད་རེད་བ། དེ་དང་པོ་དེ་ང་ཚོས་ཤེས་ལྡན་མི་མང་ལ་ཡ་ནི་ཌི་བི་ཌེན་ལབ་ནས་ཁེ་བཟང་དེ་བགོ་འགྲེམས་བྱེད་ཡ་གཅིག་ཡོད་རེད། འདིའི་ནང་ནས་ང་ཚོས་ཟུར་བཅད་ཀྱི་ཡང་དེ་ཐེབས་རྩ་བཙུགས་ནས་འདི་གི་ནི་ཅིག་མ་འོངས་པར་ཡ་ནི་ལམ་ཁ་བཟོ་ཡ་རེད། ཆུ་གི་དཀའ་ངལ་རེད། གློག་གི་དཀའ་ངལ་དེ་འདྲས་བྱུང་བ་རེད། དེ་ཚོར་འགྲོ་སོང་བཏང་ཡ་དང་། དེ་འདྲས་ཀྱི་ནི་ཁེ་བཟང་ནང་ནས་དེ་ས་ཆ་མང་པོ་ཞིག་དེ་འདྲས་ཞིག་ནས་ང་ཚོས་ནི་དེ་གཞིས་ཆགས་སྲ་བརྟན་རེད། ཨ་ནི་དེ་ལས་གཞི་གསར་གཏོད་རིགས་མང་པོ་བཙུགས་ཐུབ་ཀྱི་འདུག་ཞུ་ཡ་ཡིན། ལགས་ལགས་སོ། ད་གོང་ལ་ང་གཉིས་བཀའ་མོལ་ཞུས་པ་ནང་བཞིན་2012དང་13ལོ་ལ་ཅིག་མཉམ་འབྲེལ་ཁག་15ཡོངས་ལ་ཁེ་བཟང་བྱུང་བའི་གནས་ཚུལ་ཅིག་བྱུང་ཡོད་རེད། སོང་ཙང་ཅིག་ད་མཉམ་འབྲེལ་ཁག་ཚང་མའི་གནས་སྟངས་དེ་གཅིག་པ་ཟིན་གྱི་མ་རེད། ཁ་ཤས་ཅིག་ཆེ་བ་ཡོད་རེད། ཁ་ཤས་མཉམ་འབྲེལ་ཆུང་བ་ཡོད་རེད། ཁ་ཤས་ཁེ་བཟང་མང་ང་ཡོད་རེད། ཁ་ཤས་ཁེ་བཟང་ཆུང་བ་ཡོད་རེད། ཁ་ཤས་ཡང་སྤྱི་ཚོགས་ཀྱི་བདེ་དོན་ཆེད་དུ་ལས་ཀ་ཅིག་ཁེ་བཟང་ཞེ་དྲག་མེད་པ་ཡིན་ནའི་ལས་ཀ་མང་པོ་བྱེད་ཐུབ་མཁན་རིགས་ཡོང་གི་ཡོད་ཀྱི་རེད། ད་སོང་ཙང་ཅིག་ད་གལ་ཏེ་མཉམ་འབྲེལ་ཅིག་ཚགས་ཚུད་པོ་ཡོད་དང་མེད་དེ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཅིག་ཆ་རྐྱེན་ག་བ་ལ་གཞིགས་ནས་འགྲེལ་བརྗོད་གནང་གི་རེད་པས། ད་གཙོ་བོ་དེ་ལས་ཀ་བྱེད་མཁན་ལ་རག་ལུས་བསྡད་ཡོད་རེད་བསམ་གྱི་འདུག་འདིའི་ནང་ནས་ཨ་ནི་མཉམ་འབྲེལ་འདི་ད་ཤེས་ལྡན་མི་མང་གི་དང་ཐད་ཀར་འབྲེལ་བ་ཡོད་ནས་ཨ་ནི་ལས་གཞི་བརྩམས་དགོས་ཡོད་དུས་སྒང་ལ་ཡ་མི་མང་དེ་གང་ལྟར་གང་འཚམ་ཅིག་ཨ་ནི་དེ་མཉམ་འབྲེལ་འདི་ལ་ཡ་ཨ་ནི་དེ་མཉམ་ཞུགས་བྱེད་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་གཞིས་ཆགས་ཆུང་ཁག་རིགས་ད་ལྟ་ར་ཝང་ལ་རེད། ཨ་ནི་ཅིག་ཏེ་ཛུ་རེད། སོ་ན་ད་རེད། དེ་ཚོའི་ནང་ལ་ཡ་ང་ཚོ་མཉམ་འབྲེལ་ཚོས་ཀྱི་ཞེ་པོ་ཞེ་པོ་བྱས་མི་འདུག་གང་ཡིན་ཟེར་ན་གཞིས་ཆགས་ནང་ད་དེ་མི་ཉུང་ཉུང་ཞེ་པོ་ཆགས་ནས་མི་ཉུང་ཉུང་མ་མེད་དུས་གང་ང་ཚོ་ལས་གཞི་ཞེ་དྲག་བྱེད་ཡ་ཡོད་མ་རེད། ད་ལྷོ་ཕྱོགས་གཞིས་ཆགས་དེ་ཚོ་ཡོད་ན་ད་ལྟ་མི་འབོར་མང་པོ་བྱས་ཨ་ནི་ལས་གཞི་མང་པོ་བརྩམས་ཐུབ་ཀྱི་འདུག་འདི་གིས་ཨ་ནི་དེ་ང་ཚོ་མི་མང་ལ་ཕན་ཐོགས་སྒྲུབ་ཐུབ་ཀྱི་རེད། རིགས་གཅིག་ཡང་ང་ཚོ་ཅི་ད་ལྟ་ཅིག་ལས་གཞི་རྒྱ་ཆེན་པོ་དེ་འདྲ་བྱས་ནས་ཨ་ནི་དེ་ཕྱི་ལོགས་ཀྱི་འབྲེལ་བ་བྱས་ནས་དེ་འདྲའི་གི་ཁེ་བཟང་ཤུགས་ཆེན་པོ་བཟོས་ཐུབ། ང་ཚོ་དཔེར་ན་ལྷོ་ཕྱོགས་ཡིན་པ་ན་མ་རྐང་ཉོ་ཚོང་གི་ཐོག་ནས་ནི་འདི་ཁེ་བཟང་ཡག་པོ་རག་གི་ཡོད་རེད། འདི་མ་རྐང་འདི་གཞིས་མི་ཙམ་ཉོ་གི་ཡོད་མ་རེད། ང་ཚོ་འདི་རྒྱ་གར་ཡུལ་མི་ཙམ་ནས་ཉོས་བྱས་རེད། ང་ཚོ་འདིའི་ཐོག་ནས་ནི་ཁེ་བཟང་ཤུགས་ཆེན་པོ་ཞིག་བཟོ་ཐུབ་ཀྱི་ཡོད་རེད་ཞུ་གི་ཡོད། ལགས་ལགས་སེ། ད་བཀྲ་ཤིས་དབང་འདུས་ལགས། ང་རང་ཚོ་ཅིག་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་མ་ཆགས་པའི་གོང་ལ་བཙན་བྱོལ་བོད་གཞུང་གི་དྲུང་ཆེའི་ལས་གནས་ཡོད་པའི་ཅིག་གཞུང་ཞབས་གནད་ཡོད་ཅིག་རེད་ཤག་ཅིག་གཞུང་ཞབས་ཀྱི་ད་ལས་ཀ་ཡག་པོ་འདི་འདྲས་ཅིག་བཞག་ནས་མཉམ་འབྲེལ་ལ་ག་ཅིག་འཛུལ་བ་ཡིན་ན། ལགས་རེད། ད་དྲུང་ཆེ་ནི་ང་དེ་ཟུང་དྲུང་གི་གནས་རིམ་བར་དུ་སྤྲོད་དེ་འདི་ལ་དོན་གཅོད་དྲུང་ཆེ་གི་ལས་འགན་བར་དུ་ཕྱིན་པ་ཡིན་ཞུ་ཡ་ཡིན། ངས་འདི་ད་ག་རེ་ཆགས་ཟེར་ན་2010ལོ་ལ་ཡ་ང་ད་ཨ་རི་ལ་ཡ་ཨ་ནི་ཕུལ་བྷི་རའིཊ་སློབ་ཡོན་གཞི་བཟུང་བྱས་ནས་སློབ་སྦྱོང་བྱེད་གར་ཕྱིན་རྗེས་དེ་ནས་དེ་ཚུར་འཁོར་ཡོང་དུས་སྒང་ཨ་ནི་མཉམ་འབྲེལ་སྐབས་དེ་དུས་ཀྱི་མཉམ་འབྲེལ་སྤྱི་མཐུན་མཉམ་འབྲེལ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱིས་ང་ལ་ཡ་འདི་ང་ཚོས་ད་ལྟ་དེ་སྤྱི་ཁྱབ་འགན་འཛིན་དེ་འོས་པ་ཞིག་རག་གི་མི་འདུག་འདི་སོང་ཙང་ཨ་ནི་ང་ལ་བྱེད་རོགས་བྱེད་ལབ། ད་སྤྱིར་བཏང་ང་རང་ ད་འདས་པའི་གི་ནང་ལ་ཡ་ཅིག་ད་འཛམ་བུ་གླིང་ཨ་རི་ཡུ་རོབ་ཨ་ཧྥི་རི་ཀ་ད་ཅིག་དེ་ཨེ་ཤི་ཡ་རེད། གླིང་ཕྲན་བཞིའི་ནང་ལ་རྒྱལ་ཁབ་བཅུ་གྲངས་ནང་ལ་ཡ་འདུག་སེ་ནས་འགྲོ་མྱོང་། དེ་འདྲ་སོང་ཙང་གང་ལྟར་ང་རང་གི་འདས་པའི་དེ་སྐབས་དེ་དུས་ཡིན་པ་འདས་པའི་ལོ་15འི་དེ་གཞུང་ཞབས་ཕྱི་ཞུ་བའི་རིང་ལ་ཡ་ཅིག་མཐོང་རྒྱ་ཐོས་རྒྱ་རེད་གོ་སྐབས་མང་པོ་རག་སོང་། ཨ་ནི་སྤྱིར་བཏང་ང་རང་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་ཁྲིད་འོག་ལ་ཡ་ཨ་ནི་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡས་ང་རང་གི་དམིགས་ཡུལ་གཙོ་བོ་ཞིག་ཡོད། འདིའི་ནང་ནས་ལྷག་པར་དུ་ད་ཅིག་དེ་མི་མང་དང་ཐད་ཀར་འབྲེལ་བ་ཡོད་མཁན་གྱི་འདི་འདྲའི་ལས་གཞི་ནང་ལ་ཡ་ནི་ལས་ཀ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་སྒྲུབ་ཐུབ་ཀྱི་འདུག་བསམ་གྱི་འདུག་དེའི་ནང་ནས་ད་ལྟ་ད་བོད་མི་སྤྱི་མཐུན་མཉམ་འབྲེལ་འདྲ་བོ་ཡིན་ན་ནི་ཚོགས་པ་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་འདི་བཀའ་ཤག་གིས་ནི་སྐབས་དེ་དུས་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། འདི་མཉམ་འབྲེལ་ཚོ་བར་སྐབས་ཅིག་ལ་ཡ་ནི་ཅིག་དཀའ་ངལ་ཆེན་པོ་ཞིག་ནང་ལྷུང་བསྡད་པའི་གནས་སྟངས་དང་དེ་འདྲ་བརྩིས་ནས་དེ་འདྲ་སོང་ཙང་ད་ངས་འདི་གང་ལྟར་གང་ཅི་ཅིག་འདི་ལྷག་དོན་དུ་ང་རང་གི་སློབ་སྦྱོང་འདི་ནི་སྔོན་མ་འདི་བི་ཀོམ་བྱས། དེ་ནས་ནི་ post graduate འདི་ business administration བྱས་ནས་ནི་དེ་ཚོ་ད་མང་པོ་ཅིག་ཐོག་ནས་ནི་ད་འདི་སྤྱི་མཐུན་མཉམ་འབྲེལ་གྱི་ལས་གཞི་འདི་ནི་ང་རང་ཅིག་བློ་འབབ་པོ་དང་འདི་བྱས་ན་ངས་ཀྱི་ཅིག་བྱེད་ཐུབ་ས་རེད་ནི་བྱེད་ཡ་འདོད་པ་ཡོད་མཁན་འདྲ་ཆགས་སོང་ཞུ་ཡ། ལགས་ལགས་སོ། ད་བཀྲ་ཤིས་དབང་འདུས་ལགས་ཀྱིས་ཅིག་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་ནས་ལོ་3་ཙམ་ཅིག་འགྲོ་གི་ཡོད་རེད། 2010་ལོ་ནས་བརྩིས་པ་ཡིན་ན། ཅིག་བྱེད་དུས་ད་ད་ལྟ་བར་དུ་ཅིག་སྤྱི་ཁྱབ་འགན་འཛིན་གྱི་ལས་གནས་ཀྱི་ཐོག་ནས་ཐག་གཅོད་རིམ་པ་དེ་འདྲའི་མང་པོ་ཞེ་པོ་ཅིག་གནང་དགོས་བྱུང་ཡོད་ཀྱི་རེད། དེ་ཚོའི་ནང་ནས་ཅིག་ད་ལྟ་བར་དུ་ཁྱོད་རང་གིས་ཅིག་སྤྱི་མཐུན་མཉམ་འབྲེལ་དང་འབྲེལ་བ་ཡོད་པའི་ཐག་གཅོད་གནང་དགོས་ཡས་ཁག་ཤོས་དང་ཅིག་གལ་གནད་ཆེ་ཤོས་དེ་ག་རེ་བྱུང་སོང་དགོངས་ཀྱི་འདུག་གས། སྤྱིར་བཏང་ཐག་གཅོད་ང་ཚོས་ངས་ད་ལྟ་ད་འདས་པའི་ལོ་3་ནང་ལ་ཡ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ལས་གཞི་མང་པོ་ཅིག་གསར་པ་རྐྱང་རྐྱང་བྱས་ཡོད་རེད། ད་ལྟ་ཊི་བེཊ་མོལ་བོད་ཀྱི་ཁྲོམ་ར་ད་ལྟ་སྦེང་ལོར་ལ་ཡ་འདི་ནང་ལ་ཡ་དེ་བོད་མི་དེ་མི་ཚང་ཉི་ཤུ་རྩ་གྲངས་ཅིག་ཡིན་ནི་ཚོང་ཁང་ཟིན་ཅིག་དེའི་ཐོག་ཁ་ལ་ཡ་ང་ཚོ་བོད་ཀྱི་མགྲོན་ཁང་འདུག་སེ་བཙུགས་ཡོད་རེད། དེ་ཚོ་རིགས་དེ་ཚོ་ད་ད་ལྟ་བར་དུ་མེད་པའི་གི་ལས་གཞི་ཅིག་རེད། དེ་ནང་བཞིན་གྱི་ད་ལྟ་ད་ཅིག་ང་ཚོའི་ཨི་ཀོ་མར་སི་ནང་ལས་གཞི་ཅིག་གསར་པ་བརྩམས་ཀྱི་ཡོད། དེ་ནང་བཞིན་གྱི་ད་ལྟ་ཨ་ནི་སྦེང་ལོར་ལ་ཡ་བདེ་སྐྱིད་ཁང་གསར་ཨ་ནི་དེ་བོད་མི་སྡོད་ཁང་གི་ཨ་ནི་ལས་གཞི་ཅིག་བརྩམས་ཀྱི་དེ་ཚོ་ཚང་མ་ད་ཅིག་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་ཧ་ལམ་ད་ཅིག་བྱས་ཡོད་མ་རེད་ལབ་དགོས་རེད། ད་གསར་པ་རྐྱང་རྐྱང་རེད། དེ་ཚོ་ནང་ལ་ཡ་རྩ་བའི་ད་དུང་དེ་ལས་གཞི་དེ་བརྩམས་མི་འདུག་གང་ལ་ངེད་ཀྱི་དེ་ཚོ་ད་ཅིག་ཡག་པོ་ཡོང་ས་རེད་བསམ་རེད། དེ་ཡིན་ནའི་ལས་གཞི་དེ་ང་ཚོས་ཀྱི་བྱེད་མྱོང་མཁན་ཉམས་མྱོང་ཡོད་མཁན་ང་ཚོ་སྤྱི་ཚོགས་ནང་མེད་དུས་གང་ལ་ཨ་ནི་དེ་ཅིག་གྲོས་བསྡུར་བྱེད་ཡ་རེད། འཆར་གཞི་འདིང་ཡ་རེད། དེ་ཚོ་དེ་དཀའ་ལས་ཁག་པོ་བྱུང་། ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་ག་ལ་གང་འཚམ་གང་ཅིག་མི་མང་གི་ཡིན་པ་ཡིན་ནའི་རེད། ག་བ་ཡིན་ནའི་ཅིག་དེ་ཅིག་ཡག་པོ་འདུག་དེ་ད་ལྟ་བར་དུ་ཕྱིན་དེ་ལས་གཞི་ཚང་མ་ལམ་ལྷོང་འགྲོ་བསྡད་ཡོད་ཞུ་ཡ་ཡིན། ཁྱོད་རང་བཞུགས་ས་དེ་གི་རྒྱབ་དེ་ལ་ཅིག་ཁང་པ་གི་པར་ཆེན་པོ་ཞིག་འདུག་འདི་ད་ལྟ་གོང་ལ་ཁྱོད་རང་གིས་གསུང་ཡས་གསོལ་མགྲོན་ཁང་བདེ་སྐྱིད་ཁང་གསར་གི་པར་ཡིན་ས་རེད། ཅིག་ལས་རིམ་གཟིགས་མཁན་མང་པོ་ཅིག་གིས་མཉམ་འབྲེལ་ཁག་གི་ལས་དོན་ག་རེ་བྱས་པ་ཅིག་གི་དཔེ་མཚོན་གསལ་ཤོས་གཅིག་དེ་ད་བཀྲ་ཤིས་དབང་འདུས་ལགས་ཀྱི་རྒྱབ་ལ་ཡོད་པའི་ཁང་པ་དེ་ཆགས་ཀྱི་ཡོད་རེད། འདི་ཁང་པ་འདི་ནང་ལ་ཁྱོན་ད་སྦེང་ལོར་ལ་ཡོད་ས་རེད། ཁང་པ་འདི་ནང་ལ་ཁྱོན་མི་ག་ཚོད་ཅིག་གནས་སྡོད་བྱེད་ཀྱི་མཐུན་རྐྱེན་ཡོད་རེད་པས། ཨ་ནི་དེ་མིན་ཅིག་མི་ཁང་པའི་ནང་ལ་གནས་སྡོད་བྱེད་པ་ཙམ་མ་ཡིན་པའི་དེ་མིན་གྱི་ཆ་རྐྱེན་དང་མཐུན་རྐྱེན་གཞན་པ་ག་རེ་ཡོད་རེད། སྦེང་ལོར་གྲོང་ཁྱེར་གྱི་ཨ་ནི་ཀེང་ཀི་རི་ཟེར་མཁན་འདི་ས་ཆ་འདི་ནང་ལ་ཡ་ཨ་ནི་ད་ལྟ་ཕི་ཊི་གྲུ་བཞི་མ་24000་ལྷག་ཙམ་ཞིག་ང་ཚོ་འདུག་བྱུང་འདུག་རེད། དེ་ལ་ད་ལྟ་ང་ཚོའི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ལས་ཁུངས་དང་ལས་ཤག་འདུག་ཟེར་ནས་ཨ་ནི་དེ་མགྲོན་ཁང་ཚོགས་ཁང་བཅས་ད་ལྟ་བརྒྱབ་དང་རྒྱབ་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་འདིའི་ནང་ལ་ཡ་ད་དེ་ས་ཆ་ལྷག་མ་དེ་ལ་ཡང་ང་ཚོ་ད་ལྟ་བདེ་སྐྱིད་ཁང་གསར་ལ་འདི་སྐྱབས་མགོན་རིན་པོ་ཆེ་གིས་མར་གཟིམ་ཆུང་ནས་མར་གནང་བཞག་པའི་གི་ཨ་ནི་དེ་མཚན་རེད། འདིའི་ནང་ལ་ཡིན་ནའི་ད་ལྟ་ཁང་པ་65། ཕི་ལེཊ་ལབ་རོ། ཕི་ལེཊ་65། ཁང་མིག་གཅིག་བྱས་པ་ཡོད་རེད། གཉིས་བྱས་པ་ཡོད་རེད། གསུམ་བྱས་པ་ཡོད་རེད། འདི་ནང་སྤྱིར་བཏང་ང་ཚོ་ད་ལྟ་ཨེ་པཱརޓ་མེན་ཊི་གི་ཨ་ནི་འགྲོ་སྟངས་བྱས་ནས་འདི་ནང་ལ་ཅིག་སྤུ་གུ་རྩེད་མོ་རྩེ་ས་རེད། ཨ་ནི་འདི་ལིཕ་ཊི་ཡང་དེ་ཡང་མར་འགྲུལ་བཞུད་བྱེད་ས་རེད། ཨ་ནི་འདི་ནང་བཞིན་གྱི་འདི་སྲུང་སྐྱོབ་འདི་རྒྱལ་སྒོ་སྲུང་མཁན་རེད། ཨ་ནི་འདི་ནང་བཞིན་གྱི་ད་ལྟ་ཅིག་མོ་ཊ་བཞག་ས་རེད། ཨ་ནི་འདི་ནང་བཞིན་གྱི་འདི་ནང་ལ་ཡ་ད་ཅིག་ཟ་ཁང་རེད། འདི་ཚོ་ཚང་མ་ང་ཚོ་མཐུན་རྐྱེན་འདི་ལུས་རྩལ་བྱེད་ས་ཇིམ་རེད། ཨ་ནི་ཨིན་ཌོར་གེམ་རྩེ་ས་དེ་ཚོ་ཚང་མ་ང་ཚོ་མཐུན་རྐྱེན་འདུག་སེ་བསྐྲུན་གྱི་ཡོད་ཞུ་ཡ་ཡིན། ལགས་ལགས་སོ། བཀྲ་ཤིས་དབང་འདུས་ལགས། 2012་ཡིན་ས་རེད། 2012་རེད་ཤག 2012་ལོ་ལ་ཅིག་རྒྱ་གར་དང་རྒྱལ་སྤྱིའི་མཉམ་འབྲེལ་མཐུན་ཚོགས་གཉིས་ཀྱིས་ཅིག་བོད་པའི་སྤྱི་མཐུན་མཉམ་འབྲེལ་ལ་ད་འཛམ་གླིང་ནང་གི་མཉམ་འབྲེལ་ཚགས་ཚུད་ཤོས་ཡག་ཤོས་ཀྱི་བྱ་དགའ་གཟེངས་རྟགས་དེ་གནང་ཤག་འདི་བྱ་དགའ་གཟེངས་རྟགས་དེ་རག་པའི་སྐབས་ལ་ཁྱོད་རང་སྒེར་ལ་ཚོར་བ་ག་རེ་བྱུང་སོང་། ཚོར་བ་ད་དེ་དུས་ཅིག་དངོས་གནས་ཀྱི་དེ་དགའ་ཚོར་ཞེ་པོ་བྱུང་། སྤྱིར་བཏང་2012་ལོ་དེ་རྒྱལ་སྤྱིའི་མཉམ་འབྲེལ་གྱི་ལོ་ལ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་ལོ་ཆགས་བསྡད་ཡོད་རེད། འདི་ལོ་འདི་2012་ལོ་གང་ཚང་ལོ་ཧྲིལ་པོ་ལ་ཨ་ནི་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་གྱི་ལོ་ཟེར་ནས་ཨ་ནི་སྲུང་བརྩི་ཞུས་བསྡད་ཀྱི་ཡོད་རེད། ཞུས་པ་རེད། འདི་ཨ་ནི་རྒྱ་གར་ནང་ལ་ཡ་ཨ་ནི་ཕྱི་ཟླ་12་ནང་ལ་ཡ་ད་ལྟ་ལྡི་ལི་ལ་ཡ་ཨ་ནི་རྒྱ་གར་གྱི་ད་ལྟ་National Cooperative Union of India ད་རྒྱ་གར་གྱི་མཉམ་འབྲེལ་མཐུན་ཚོགས་རེད། ཨ་ནི་རྒྱལ་སྤྱིའི་གི་ད་ལྟ་International Cooperative Alliance རྒྱལ་སྤྱིའི་མཉམ་འབྲེལ་མཐུན་ཚོགས་རེད། འདི་ཇེ་ནི་ཝར་རྟེན་གཞི་བྱས་པའི་ཨ་ནི་འདི་ནང་བཞིན་གྱི་ད་ལྟ་རྒྱ་གར་ནང་ཚོགས་པ་ཁག་ཅིག་འདི་ཚོ་ཚང་མ་མཉམ་རུབ་ཐོག་ནས་ཨ་ནི་རྒྱ་གར་ནང་ལ་ཡ་ད་མཉམ་འབྲེལ་ཚང་མས་ཀྱི་ཨ་ནི་སྲུང་བརྩི་ཞུ་བའི་སྐབས་དང་བསྟུན་ནས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་ལ་ཨ་ནི་འདུག་ཟེར་ནས་ད་མཉམ་འབྲེལ་ཚགས་ཚུད་ཤོས་ཀྱི་ཨ་ནི་འདུག་གཟེངས་རྟགས་འདུག་ཟེར་གནང་སོང་ཞུ་ཡ་ཡིན། གོང་ལ་ཅིག་མཉམ་འབྲེལ་དང་འབྲེལ་བ་ཡོད་པའི་ལས་གཞི་ཅིག་མང་པོ་ཅིག་འགྲེལ་བཤད་བསྐྱོན་ཡོད་རེད། ཨ་ནི་འབྱུང་འགྱུར་ཡང་ལོ་འགའ་ཤས་ཅིག་ནང་ལ་ལག་བསྟར་བྱེད་འཆར་ཡོད་པའི་ལས་གཞི་དེ་འདྲའི་མང་པོ་ཅིག་གསུངས་སོང་། ད་འདི་བྱེད་དུས་ད་ལྟའི་ཆ་ལ་ཁོ་མཉམ་འབྲེལ་ཁག་གི་གནས་སྟངས་དེ་ག་ལ་གང་འཚམ་ཡག་པོ་ཡོད་པ་མ་ཟད་ཅིག་ཁོ་གནས་སྟངས་དེ་གོང་ནས་གོང་དུ་འཕེལ་གྱི་ཡོད་པའི་གནས་སྟངས་ཅིག་ཡོད་རེད། དེ་འདྲ་བྱེད་དུས་ད་ད་ལྟ་ནས་ལོ་10་15་གི་རྗེས་ལ་མཉམ་འབྲེལ་གྱི་གནས་སྟངས་དེ་ག་འདྲ་ཅིག་ཆགས་ཀྱི་རེད་པས། ངས་ད་ལྟ་དཔེ་མཚོན་གཅིག་ཞུ། ད་ཉེ་ཆར་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་13་པའི་ཐོག་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་རེད། རིན་པོ་ཆེ་ག་གསུངས་སོང་ན། མཉམ་འབྲེལ་དེ་ལ་ཡ་ཨ་ནི་མ་འོངས་པའི་ང་ཚོ་བོད་ཀྱི་བདེན་མཐའ་མ་གསལ་ནས་རྒྱུན་རིང་པོ་གནས་པ་ཡིན་ན་རྒྱ་གར་ནང་ལ་ཡ་ཨ་ནི་མཉམ་འབྲེལ་གྱི་ཨ་ནི་སྣེ་ཁྲིད་པའི་འོག་ནས་ཨ་ནི་གཅིག་འཕྲོད་བསྟེན་དང་ཤེས་ཡོན་དང་ཨ་ནི་གཅིག་ཤེས་རིག་དང་གཞིས་ཆགས་སྲ་བརྟན་དང་གང་ཅིའི་ཐོག་ནས་ཡིན་པ་ན་ཨ་ནི་འདི་ལས་གཞི་ཤུགས་ཆེན་པོ་བརྩམས་ནས་ཨ་ནི་མཐུན་འགྱུར་ཤུགས་ཆེན་པོ་སྤྲད་ཐུབ་ཀྱི་རེད། དེ་བཞིན་ཨ་ནི་བོད་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན་ཨ་ནི་མཉམ་འབྲེལ་གྱི་ལྟ་གྲུབ་འདིའི་ཐོག་ནས་ཨ་ནི་བོད་ལ་ཡིན་པ་ཡིན་ན་མ་འོངས་པ་ཨ་ནི་བོད་ཡར་རྒྱས་བཏང་ཡག་གི་ཨ་ནི་ལས་གཞི་བརྩམས་ཐུབ་ཡག་དེ་འདྲས་ཀྱི་ཨ་ནི་སྡིངས་ཆ་དང་མཐུན་རྐྱེན་ཡོད་རེད། ད་འདི་ཚོ་ང་ཚོས་ཨ་ནི་སེམས་ལ་བཞག་ནས་ང་ཚོས་ཨ་ནི་ལོ་10་15་ནང་ལ་ཡ་མཉམ་འབྲེལ་གྱི་ལས་གཞི་ཚགས་ཚུད་བཏང་ནས་ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་ལས་གཞི་མང་པོ་ཅིག་ལ་ཡ་ཨ་ནི་མཉམ་རུབ་བྱེད་ཐུབ་རེད་བསམ་གྱི་འདུག་ལྷག་དོན་དུ་ཨ་ནི་ང་ཚོ་བཙན་བྱོལ་ནས་ཡོད་མཁན་ཚོ་ཅིག་རང་ཁ་རང་གསོ་གི་བཀའ་མོལ་མང་པོ་ཞེ་པོ་གནང་བསྡད་ཀྱི་ཡོད་རེད། རང་ཁ་རང་གསོ་དང་ཨ་ནི་ཅིག་འདི་དོན་རྣམས་ནི་འདི་ད་ངའི་ཡོང་ས་གཙོ་བོ་འདི་གང་ལྟར་གང་ཅི་མཉམ་འབྲེལ་གྱི་ལས་གཞི་ཚགས་ཚུད་པོ་ཡོང་བ་ཡིན་ན་འདི་རང་ཁ་རང་གསོ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པའི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་ཡིན། བཀྲ་ཤིས་དབང་འདུས་ལགས་ཀྱིས་གནད་དོན་མང་པོ་ཅིག་ཐོག་ལ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་གནང་ཞུ་གི། བཀྲ་ཤིས་དབང་འདུས་ལགས། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གཟིགས་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།